སྤྱི་བཏང་གི་བཅའ་ཁྲིམས་བསྐྱར་བཅོས་འདིའི་སྐོར་ལ་ཡ། བསམ་ཚུལ་མང་པོ་ཅིག་བཤད་ཡག་གི་འཆར་གཞི་མེད་ལ་ཀུན་སློང་ཡང་མེད། དེ་སྙིང་བསྡུས་ཀྱི་ཁ་ཚང་ཞིག་ཡིན། ག་རེ་བྱས་ལབ་ན། འགྲོ་ན་ནི་གང་ལྟར་ང་ཚོ་གོམ་པ་རྒྱབ་ས་ཅིག་རེད། མ་འགྲོ་བ་ཡིན་པ་ཡིན་ན་ནི། ཁོ་མ་འགྲོ་རེད། དེ་ཕན་ཆོད་ནི་ཁོ་གང་ལྟར་རྗེས་མ་ང་ཚོ་གི་སྲོལ་དུ་ཁྱོན་ནས་ན་ཡ་མེད་རྒྱུ་ཅིག་བཟོ་ཡ་ཡིན་པ་ཡིན་ན་ཡང་གང་ལྟར་དུས་ཚོད་དེ་ང་ཚོའི་ཉེ་བའི་ཆ་ནས་གཏུག་དགོས་ཡ་གི་དུས་ཚོད་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་དུས་ཚོད་ཚང་མ་སྤྱི་ཟླ་5་པ་གི་ནང་ལོགས་ལ་རྩིས་ཞིབ་བྱེད་ཆོག་པ། སྤྱི་ཟླ་6་པ་གི་ཟླ་མཇུག་ལ་ད་ལྟ་གི་ཁྲིམས་ཞིབ་ལས་ཚབ་ཡིན་ཟེར་མཁན་དེ་ཚོ་གི་དུས་ཚོད་དུ་རྫོགས་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ད་མ་འོངས་པ་ལ་འདི་ལས་ལྷག་པའི་ལམ་ཁ་ཞིག་ཡོད་ཡིན་ན། ད་ལྟའི་ཆ་ལ་དངོས་གནས་བཀག་ནས་མ་འོངས་པ་ལ་ཡོངས་སུ་ཁོག་འགྲོ་ཡག་གི་ལམ་ཁ་ཞིག་ལ་སླེབས་འདུག་ཟེར། དེ་ཡིན་དུས་གང་ལྟར་དེ་ཡིན་དུས་ཙམ་པ་ལ་འདི་ལ་ཨུ་ཚུགས་རྒྱག་ནས་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་ཡག་གི་འདོད་པ་རྩ་བ་ཉིད་ནས་མེད། དྲང་མོ་བཤད་ན་ག་རེ་བྱས་ལབ་དུས་འདི་སྤྱི་ཡོངས་ཀྱི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དེ་སྲུང་སྐྱོབ་བྱེད་ཡག་དང་ད་ག་ནང་བཞིན་གྱི་གང་ཟག་རེ་ཟུང་ཅིག་སྲུང་སྐྱོབ་བྱེད་ཡག་གཉིས་ཀྱི་གདམ་ཁ་ལ་ཐུག་འདུག་བསམ་འདི་ངས་བལྟས་ན། བྱས་ཙང་དེ་འདྲ་ཡིན་དུས་འདི་གི་སྐོར་ནས་ཨུ་ཚུགས་རྒྱག་ཡ་གང་ཡང་མེད་ལ་རྩོད་པ་རྒྱག་ཡ་གང་ཡང་མེད། གནད་འགག་འདྲ་དེའི་མཚམས་ལ་ཐུག་གི་རེད། བྱས་ཙང་དེ་ཡིན་དུས་དེ་ག་རེ་བྱེད་མི་བྱེད་ང་ཚོའི་ལག་པ་རེད། དོན་དག་གཅིག་ཡིན། གཉིས་པ་དེ་ལ། སྤྱི་བཏང་གི་སྤྱི་འཐུས་ཁ་ཤས་ཅིག་གིས་ཅིག་བཀའ་མོལ་གསུང་སྟངས་དང་དེ་ཚོ་བལྟས་དུས། ཅིག་དེ་ཅིག་གསུངས་སོང་། ཁ་སང་ནས་གསུངས་སོང་། དམ་བཅའ་ཕུལ་ས་ལ་བདག་ཟེར་ཡ་དེ་མེད་ན། ཅིག་འགྲིག་དང་མ་འགྲིག་སྤྱི་བཏང་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་གཏན་འབེབས་བྱས་ནས་སྐབས་11 12 13 ཚང་མ་ལ་ཡ་བདག་ཟེར་དམིགས་བསལ་ལབ་བསྡད་མཁན་ཞིག་ཡོད་མ་རེད། དེ་ཚང་མ་དང་པོ་ནས་མགོ་ནས་མཇུག་བར་དུ་བརྗེ་བསྡུ་བྱས་ནས་འགྲོ་ཡག་གི་གནས་སྟངས་ཅིག་རེད་ཤག་སྐབས་14་པ་ནས་སྐབས་དེ་དུས་ཀྱི་ང་ཚོ་བར་བརྒལ་ཚོགས་གཙོ་དེ་གིས་བདག་གཅིག་པོ་ལབ་ནས་དེའི་འོག་དེ་ཡོངས་སུ་རྫོགས་པ་སྤྱི་འཐུས་སོ་སོ་གིས་སྐྱོར་ཡ་ཅིག་བཟོས་རེད་མ་གཏོགས་པའི་གི་དེ་གི་བཅའ་ཁྲིམས་གཏན་འབེབས་བྱས་ན་ཡང་ལོ་མང་པོ་ཞིག་རིང་ལ་སྒང་ནས་བརྗེ་བསྡུ་བྱེད་ཀྱི་འགྲོ་ཡ་འགྲོ་ཤོག་དེ་འདྲ་ལ་དགག་བྱ་གང་ཡང་མེད། ག་འདྲ་བྱས་ན་ཡང་གོང་དུ་བཤད་པ་ནང་བཞིན་གྱི་འགྲོ་ན་ནི་ལྷ་རབ་རེད། མ་འགྲོ་ན་དེ་ལ་དམིགས་བསལ་གྱི་ཅིག་ཁུར་པོ་འདྲ་དེ་དང་སེམས་ཁྲལ་འདྲ་དེ་ར་བ་དེ་ཕྱི་ཡོང་ལ་མེད་ན་དམིགས་བསལ་གང་ཡང་མི་འདུག་ཞུ། བཟོ་བཅོས་ཚིག་བརྗོད། སྲིད་སྐྱོང་དང་བཀའ་བློན་རྣམ་པའི་ལས་ཁུར་དམ་འཇོག་འདེམས་ཐོན་སྲིད་སྐྱོང་དང་བཀའ་བློན་རྣམ་པ་བཅས་ལས་ཁུར་དུ་མ་ཞུགས་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་ཁུར་དང་གསང་རྒྱའི་དམ་བཅའ་ཡང་ཁས་ལེན་ཞུ་དགོས། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་མདུན། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་ཁུར་དང་གསང་རྒྱའི་དམ་བཅའ་ཡང་ཁས་ལེན་ཞུ་དགོས་པ་དེ་ཚོགས་ཆུང་ཨ་ནི་གཞན་པ་དེ་ཚོ་བླུག་མ་དགོས་པ་དོན་དག་དེ་ཡིན། ཨ་ནི་ཚིག་གཅིག་ཞུ་ཡ་ལ་ད་ཅི་གོང་དུ་ངས་ཞུས་ཡོད། ད་ལྟ་འདི་གི་རྒྱབ་ལྗོངས་དང་དེ་སོགས་ཀྱི་གནད་དོན་ལ་བགྲོ་གླེང་གི་ཆ་ཤས་གཞན་པ་ཅིག་བླངས་ཡོད། དེ་དུས་ལེན་ཡ་ཡིན། འདི་ཕུད་དགོས་ཡ་དེ་ད་ལྟ་ཨ་ནི་དོན་དག་ཁོ་སྔོན་མ་བཅའ་ཁྲིམས་གཏན་འབེབས་མ་བྱས་གོང་ལ་གནས་སྟངས་དེ་འདྲ་ཅིག་ལ་ཕྱིན་ཡོད་རེད་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བཟུང་སྟེ་ང་ཚོ་གི་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལ་ཡ་ཚིག་གཞི་ནང་ལ་བཅའ་ཁྲིམས་རང་ལ་དམ་བཅའ་ཕུལ་ནས་དེ་ལབ་ཡོང་དུས་དང་ཨ་ནི་ང་ཚོ་གི་མཆོད་གཤོམ་དང་དེ་ཚོ་ནང་ལ་མ་ཎི་བཀའ་འབུམ་ཡོད་མ་རེད། འོ་དེ་འདྲ་གི་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ཨ་ནི་འདི་བཟོ་བཅོས་བྱེད་དགོས་ཡ་ཆགས་སོང་ཟེར་དེ་ཞུ་ཡ་ཡིན། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དཀོན་མཆོག་ཡོན་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ལ་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་20་ཀ་པ་འདི་ལ་རྒྱབ་སྐྱོར་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་རྒྱབ་སྐྱོར་ཞུ་དགོས་པ་དེ་ཁ་སང་རོབ་ཅིག་ཞུས་བཞག་ཡོད། གཅིག་མ་ཎི་བཀའ་འབུམ་འདི་ང་ཚོ་མི་མང་དཀྱུས་མ་ནི་ཀྱི་ཐུགས་ཁག་མེད། ང་རང་ཚོ་སྤྱི་འཐུས་ནང་ཡིན་ནའི་མགོ་མ་ཚོས་དུས་མང་པོ་ཅིག་འདུག་དེ་ལས་ང་རང་ཚོ་ཚང་མ་གི་མགོ་ཚོས་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ལ་དམ་བཅའ་ཕུལ་བཞག་ནས་ཡག་འདུག་ལབ་ཡ་ཙམ་རེད་མི་སྲིད། དེ་ལས་ལྷག་པའི་གི་སྤྲོས་པ་གང་ཡང་མེད། ཨ་ནི་ཟུར་བཅད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་20་པ་ཀ་པ་འདི་ལ་རྣམ་པ་ཚོ་ལ་རྒྱབ་སྐྱོར་ཞུ་རོགས་ཅིག་ལབ་དགོས་ཡ་རྩ་བ་ནས་ནི་གང་ཡང་མེད། ཨ་ནི་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ད་གཏམ་དཔེ་ཅིག་སྐྱོར་ཆོག་པ་བྱེད། རྟ་ལ་ཆད་པ་མེད་པ་ཡིན་ན་སྒ་ལ་ཆད་པ་གང་ཡང་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་ཁྲིམས་འཆར་འདི་ཚུད་པ་ཡིན། མཉམ་དུ་བགྲོ་གླེང་གནང་རོགས་གནང་ཞུ་ཡ་ཡིན། གང་ལ་ཟེར་ན་ད་ང་རང་ཚོ་བཅའ་ཁྲིམས་ཡིན་ནའི་རེད་དོ། ཁྲིམས་དང་སྒྲིག་གཞི་ག་རེ་ཅིག་བཟོས་ཡོད་པ་ཡིན་ན་ཡང་ཁྲིམས་དང་སྒྲིག་གཞི་ཟེར་མཁན་སྤྱི་ལ་ཁྱབ་པ་ཅིག་དང་། དེ་འདྲས་ཀྱི་དགོས་ཡ་དེ་ཁོ་ཁྲིམས་དང་སྒྲིག་གཞི་གི་ད་དགོས་པ་དེ་གཙོ་བོ་དེ་ཆགས་ཡོད་རེད། ཨ་ནི་ཁྲིམས་དང་སྒྲིག་གཞི་ཡང་ཅིག་བྱེ་བྲག་པ་གཅིག་ལ་ཡ་དམིགས་སུ་བཀར་ནས་དགོངས་པ་བཞེས་པའི་ཐོག་ནས་བཟོས་བཞག་པའི་རྣམ་པ་ཅིག་ཐོན་པ་ཡིན་ན། ཨ་ནི་དེ་ངས་འགྲིག་གི་མ་རེད་བསམ་གྱི་འདུག་ད་ད་རེས་དེ་ལ་ངས་ཀུན་སློང་ཡོད་རེད་རྩ་བ་ཉིད་ནས་ཞུ་གི་མེད་ད། འདི་ག་རེ་ཟེར་ན་འདི་ནང་ལ་ཡ་བཅའ་ཁྲིམས་ དོན་ཚན་ད་ལྟ་འདི་ནང་ལ་གསལ་པོ་ཞེ་དྲག་ཡོད་རེད། དོན་ཚན་གསུམ་པའི་ནང་ལ་ཡ། དོན་ཚན་63པའི་གི་དོན་ཚན་གསུམ་པའི་ནང་ལ་ཡ། ཁྲིམས་ཞིབ་པ་ཆེ་བའམ་ལས་ཚབ་ཀྱི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཟེར་ཚིག་ཅིག་བྲིས་ཡོད་རེད། འདི་སྔོན་མ་དགོངས་པ་བཞེས་མཁན་འདི་ཚོ་དགོངས་པ་ཞེ་པོ་བཞེས་ཡོད་རེད་བསམ་གྱི་འདུག་གང་ལ་ཟེར་ན། ད་ལྟ་ང་ཚོ་སྤྱི་འཐུས་དེ་མགོ་སྐོར་བྱས་ནས་བཞུགས་ཡོད་རེད། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་དེ་བཞུགས་ཡོད་རེད། ང་ཚོ་ལ་ཡ་ད་ཅིག་དམ་བཅའ་ཕུལ་ཡག་གི་འདི་ཞིག་ཡོད་རེད། ཕབ་རྒྱུན་ཞིག་ཕབ་རྒྱུན་འདི་དང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཞིབ་ཆེ་བ་དང་པོ་ལ་མར་གསོལ་རས་གནང་། དེ་ནས་བྱས་བྱས་ནས་ཕབ་རྒྱུན་ད་ཁྱོན་ནས་མ་རྫོགས་པ་བྱས་བྱས་ནས་དུས་ད་ལྟའི་བར་དུ་ལ་ཡ་དེ་ཆགས་བསྡད་ཡོད་རེད་བ། དེ་དུས་ཙ་ནས་ཕབ་རྒྱུན་དེ་ལ་ཡ་ང་ཚོ་རྩིས་མེད་འདྲ་ཞིག་ཕྱིན་པ་ཡིན་ན། དེ་ངས་ཏག་ཏག་རྩ་བ་ནས་བསྡད་ཀྱི་མི་འདུག་བསམ་གྱི་འདུག་གང་ལ་ཟེར་ན་ང་རང་ཚོ་མཐོང་ཆོས་སུ་གྱུར་པ་ལ་ཡ་ག་རེ་ཡོད་ཟེར་ན། ང་རང་ཚོ་བོད་བརྒྱུད་ནང་པའི་གི་ཨ་ནི་འདི་ནས་ཆོས་ལུགས་ནང་ལ་ཡ་དགེ་སློང་མ་གི་སྡོམ་རྒྱུན་དེ་ཡོད་མ་རེད་ཟེར་བ། དེ་སྡོམ་རྒྱུན་དེ་ཆད་ཕྱིན་པ་ལ་བརྟེན་བྱས་ནས་ད་སྡོམ་རྒྱུན་གསར་བཟོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་དུས་ཙ་ནས་ཡ་ད་འདི་ལས་ཚབ་ཟེར་མཁན་ཅིག་འདི་ནང་ལ་ཡ་ཁྲིམས་ཞིབ་ཆེ་བ་མེད་པ་ཡིན་ན་ལས་ཚབ་ཅིག་དེ་མེད་པ་ཡིན་ན་ཨ་ནི་ཅིག་ཅིག་ཅིག་ཟེར་ཡ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ཡ་གི་གཞི་རུ་ཅིག་ཏན་ཏན་ཡོད་རེད་བསམ་ཚུལ་རེ་འདུག་མ་གཏོགས་པའི་ད་ལྟའི་གི་ངོ་གདོང་འདིའི་ཐོག་ནས་བྱས་པ་ཡིན་ན་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཡ་རེད་པ་ཞིག་གལ་ཆགས་ཀྱི་མི་འདུག་ཟེར་བཞིན་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་ཡིག་ཆ་ཨང་20པ་གི་ཨ་ནི་བཟོ་བཅོས་ཀྱི་ཁྲིམས་འཆར་དང་འབྲེལ་ནས་ད་བརྗོད་པ་གཉིས་པ་ཟེར་ན་འདྲ། འདི་ཀློག་འདི་ཙམ་པ་ལ་སོ་སོ་ལ་དོགས་འདྲི་ཁ་ཤས་ཅིག་སླེབས་འདུག་ཨ་ལས་དང་པོ་སྔོན་ལ་རྒྱབ་སྐྱོར་ཡོད་དང་མེད་ཀྱི་སོ་སོ་གི་ཐག་གཅོད་མ་བྱས་སྔོན་ལ། དེ་དང་འབྲེལ་ནས་རྩ་བའི་ང་རང་འདྲ་བོ་ཡིན་ན་ད་ད་རེས་གལ་ཆེ་ཤོས་དེ་ཁ་སང་བཀའ་ཤག་གི་བསྣམས་ཕེབས་པའི་གི་ཡིག་ཆ་ཨང་19དང་ད་རེས་རྒྱུན་ལས་གི་བསྣམས་ཕེབས་པའི་ཡིག་ཆ་ཨང་20གཉིས་ཀ་ལོ་གཅིག་འགྲོ་ཐུབ་ན་བསམ་ནས་རེ་བ་ཆེན་པོ་གཅིག་བརྒྱབ་ཡིན། དེ་བྱེད་དུས་ཙམ་པ་ད་རེས་སོ་སོ་ཡིན་ན་ཡང་གྲོས་ཚོགས་ར་བ་འདི་གི་ནང་ལོགས་གི་45གི་ཆ་ཤས་གཅིག་ཆགས་ཀྱི་ཡོད་དེ། ཨ་ནི་ད་གོང་དུ་ཡ་ནི་བཀའ་ཤག་གི་དེ་བཏང་མ་གནང་མཁན་དེ་ཚོ་ལ་ཡ་ང་རང་སྒེར་ངོས་ནས་རྣམ་པ་ཚོ་ད་ཁྱེར་བར་འགྲོ་གི་མ་རེད། ད་བློ་ཕམ་ཆེན་པོ་བྱུང་ལབ་ནས་དེ་ཞུ་ཡིན་རེད་བ། སོ་སོ་ངོས་ནས་ཡིན་ན་ཅིག་གཉིས་ཀ་ལོ་ཅིག་བཏང་ཐུབ་ན་བསམ་ནས་བོད་སྤྱི་བ་རང་ལ་བསམ་བློ་བཏང་ནས་རྩ་བའི་ཁ་སང་བཀའ་ཤག་གི་ཁས་ལེན་རྒྱུ་དེ་ལ་ལག་བསྟར་རང་གི་སྒང་ལ་འགྲོ་ན་དཀའ་ངལ་འཕྲད་སྲིད་པ་གི་གནད་དོན་ཁ་ཤས་ཅིག་འདུག་ད་ག་ནང་བཞིན་ད་རེས་རྒྱུན་ལས་ཀྱི་ཁས་ལེན་བ་འདི་ཚོ་ཡིན་ན་ཡང་ཁྲིམས་སྒྲིག་དང་ལམ་སྲོལ་གྱི་ལམ་ཁ་ནས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡ་ཅིག་མཐོང་གི་འདུག་ཡིན་ན་ལས་ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་ཚར་བའི་གཞུག་གི་ཁོ་ཁྲིམས་དང་སྒྲིག་གཞི་བཟོས་ཚར་རེད། བྱས་ཙང་དེ་ཚང་མ་གི་བརྩི་འཇོག་བྱེད་རུང་བ་ཅིག་དང་བྱེད་དགོས་ཡ་ཅིག་ལ་བརྩིས་ནས་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡིན། ད་རེས་རྒན་པ་ཚོ་ཟེར་ན་འདྲ། ད་ནང་སྒང་ནས་ཆ་ཤས་ལེན་མཁན་དེ་ཚོ་ཡིན་ན་ལས་རིམ་རྣམ་གཞག་གི་སྒང་ལ་ལས་རིམ་རྣམ་གཞག་འབྲེལ་ཡོད་ཀྱི་ད་ཅིག་ཧ་བི་ཧོ་བི་དང་ཉ་སི་ཉུ་སི་ཧོ་ར་ཧོ་རི་ངས་ཚིག་དེ་ཚོ་བེད་སྤྱོད་མ་བཏང་ན་བསམ་སོང་། དེ་ཡིན་ན་ད་རེས་རྣམ་པ་ཚོ་གི་གནང་སྟངས་ལ་བལྟས་ནས། སོ་སོ་ཅིག་རྒྱ་ཆེའི་མི་མང་གི་མདུན་ལོགས་ལ་ཡ་རྒྱབ་སྐྱོར་བ་འཚོལ་གི་ཡོད་ན་འདྲ། སྤྱི་འཐུས་བྱེ་བྲག་པ་དེ་གི་དེ་འདྲ་ཅིག་བཀར་སོང་ད་དེ་འདྲ་ཅིག་བྱས་སོང་ད་ཟེར་ཡ་གི་སྣང་ཚུལ་ཙམ་སྣང་བརྙན་ཙམ་བཟོ་ཡ་མ་གཏོགས་དངོས་གནས་དྲང་གནས་བོད་སྤྱི་བ་ལ་བསམ་བློ་བཏང་གི་འདུག་བསམ་བསམ་གི་བསམ་བློ་ང་གཅིག་ག་འཁོར་མ་སོང་། དེ་ཧ་ཅང་གི་བློ་ཕམ་བྱུང་། ད་རེས་ཀྱི་བཟོ་བཅོས་ཁྲིམས་འཆར་འདི་གི་སྒང་ལ་ཨ་ནི་ཞུ་གི་རྣམ་པ་ཚོ་གི་ཡ་ཨ་ནི་ཅིག་བགྲོ་གླེང་གི་སྐབས་སུ་ཆ་ཤས་ག་འདྲས་བཞེས་གི་འདུག་ཕྱོགས་ཡོངས་ཀྱི་དགོས་པ་རྒྱུ་མཚན་ལ་དགོས་པ་རྒྱུ་མཚན་ལ་བལྟས་ནས་ཨ་ནི་རྒྱབ་སྐྱོར་བྱེད་རུང་བ་ཅིག་རེད་དམ་མ་རེད་ཅིག་རེད་རེད་མི་འདུག་ཨ་ནི་དེ་གཅིག་གི་ཡིན། ཆ་ཤས་ལེན་གི་ཡིན། དེ་དང་མཉམ་དུ་སྤྱིར་བཏང་ང་ཚོ་ད་གིན་གི་གོང་གི་བསགས་ཟིན་པའི་གི་ཁྲིམས་འཆར་དེ་ཡིན་ན་ལས་འབྲེལ་བ་མང་པོ་ཅིག་ལ་བཏགས་རེད་མ་གཏོགས། ཁོ་གང་ཟག་ཅིག་ལ་འབྲེལ་བ་ཡོད་པ་མ་རེད། ཡིག་ཆ་ག་གེ་མོ་ཅིག་ལ་འབྲེལ་བ་ཡོད་པ་མ་རེད། ད་ལྟ་ང་ཚོ་ཁྲིམས་ཞིབ་པ་ཆེ་བ་ཡིན་ན་འདྲ། ཁྲིམས་ཞིབ་པ་རྣམ་པ་ཚོ་ཡ་ནི་ད་ལྟ་ལས་ཚབ་ཡིན་ན་ཁྱེར་འགྲོ་གི་ཡོད་རེད། དེ་ཚོའི་ངོས་ནས་ཁྲིམས་དང་མཐུན་པ་སྒང་ནས་ལམ་ཁ་ཅིག་ནས་ཡོང་ཡ་ལ་འོས་ཆོས་དེ་ང་ཚོས་ཚད་ལྡན་ཅིག་བཟོ་དགོས་རེད་མ་གཏོགས། འབྲེལ་བ་གཞན་པ་དེ་འདྲ་ལ་བཏགས་ནས་དེ་བྱས་པ་ཡིན་ན་དེ་ཏག་ཏག་ཅིག་ཁྱོན་ནས་མཐོང་མ་སོང་། ད་དེ་བློ་ཕམ་བྱུང་བ་དེ་བསྐྱར་ཟློས་བྱེད་མ་དགོས་པའི་ཐོག་ནས་ད་རེས་ཀྱི་ཁྲིམས་ཞིབ་པ་འདི་གི་ནང་ལ་ཡང་ཁ་སང་དམ་འབུལ་བྱེད་དུས་ཀྱི་སྐབས་སུ་ང་ཚོ་ཟླ་བ་ཕྱེད་ལ་ད་རྙོག་དྲ་ཅིག་ཆགས་རེད་བ། དམ་འབུལ་བྱེད་ཡས་ཀྱི་ལམ་ཁ་དེ་ཡིན་ན་ཡང་ཕྱོགས་གཉིས་འདྲ་བོ་ཅིག་ཆགས་ནས། ད་དེ་ཕྱོགས་གཅིག་གི་དམ་འབུལ་བྱེད་སྟངས་ཀྱི་ཨ་ནི་ཚིག་གཞི་དང་མ་སོང་ན་ཇི་མ་ཇི་བཞིན་རེད་ཤག་ཨ་ནི་འདི་གའི་གི་དགོས་པ་རྒྱུ་མཚན་ག་རེ་ཡིན་མིན་དང་། ད་ག་ནང་བཞིན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་ཁྲིམས་ཞིབ་པ་ཆེ་བ་མེད་ཚེ་ཟེར་ཡ་མ་གཏོགས། ཁྲིམས་ཞིབ་པ་ཆེ་བའམ་ཡང་ན་དེའི་ལས་ཚབ་མེད་ཚེ་ཟེར་ཡ་གི་ལས་ཚབ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་མར་འདོན་ཡ་གི་ཐབས་ཤེས་ཅིག་བྱས་མེད་འགྲོ་བསམ་བསམ་གི་བསམ་བློ་ཅིག་འཁོར་སོང་། འདི་བྱས་དུས་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་མཐའ་སྡོམ་དེ་ལ་ཡ་འདི་ལ་རྒྱབ་སྐྱོར་བྱེད་རུང་བ་ཅིག་དང་མ་རུང་བ་ཅིག་རེད། གཤམ་སུ་རྣམ་པ་ཚོ་གི་ཆ་ཤས་བཞེས་སྟངས་དང་ཨ་ནི་བགྲོ་གླེང་གི་ལས་རིམ་ལ་བརྟེན་ནས་ཐག་གཅོད་བྱེད་ཀྱི་ཡིན། དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རྩ་བའི་གི་དེ་རིང་གི་ཁྲིམས་འཆར་གྱི་འདི་ཚོ་ད་རེས་ཡིག་ཆ་ཨང་19པ་ཡིན་ན་འདྲ། 20པ་ཡིན་ན་འདྲ། གང་ལྟར་འདི་ཚོ་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་པ་ཚོར་གི་ཡོད། སོ་སོ་ཡིན་ན་དེ་རིང་འདི་བགྲོ་གླེང་ཏོག་ཙམ་མར་འགྲོ་ཅིག་ཏོག་ཙམ་འགྲོ་བ་ཡིན་ན། ཨ་ནི་བགྲོ་གླེང་གི་བབ་དང་འདིའི་ཐོག་ལ་གནས་སྟངས་ཐོག་ནས་ ཅིག་དངོས་གནས་ག་འདྲའི་འདྲ་བོ་བྱེད་དགོས་མ་བསམ་ནས། དེ་འདྲའི་ཅིག་བློ་གཟུ་བོར་ད་རྩ་བའི་གི་ཚང་མའི་གི་ཅིག་ཕྱོགས་གསུམ་སྐོར་སེམས་རྩ་བ་རང་ཞུ་གི་མེད་དེ། སོ་སོ་གི་ཅིག་བསམ་ནུས་ཀྱི་ཐོག་ནས་དངོས་གནས་བློ་གཟུ་བོར་གནས་པའི་ཐོག་ནས་དེ་རིང་དེ་ཅིག་འགྲོ་ན་བསམ་པའི་གི་བསམ་བློ་དེ་ཁོ་རེད། ད་ག་ནང་བཞིན་ད་ཁོ་གཅིག་ཟ་བ་རེད། དེ་ཟ་བ་དེ་ཡང་གྲོས་ཚོགས་ཀྱི་སྐུ་དབང་རེད་ལ། ཨ་ནི་སྐུ་དབང་སྤྱི་འཐུས་རྣམ་པ་རེ་རེ་གི་སྐུ་དབང་ཡིན་པ་སོང་ཙང་ཟ་བ་རེད། ཁོ་ཁྱད་པར་གང་ཡང་མི་འདུག་ད་ད་ལྟ་ཡིག་ཆ་ཨང་20་ཐམ་པ་གི་ཐོག་ལ་སླེབས་བསྡད་ཡོད་རེད། འདིའི་གི་ཐོག་ལ་ཡིན་ན་དངོས་གནས་ང་ཚོ་གཅིག་ད་ཚང་མས་གི་སྤྱི་བཏང་ཁོ་བོད་སྤྱི་པ་དང་མི་མང་དང་ཨ་ནི་ང་ཚོ་གི་སྒྲིག་འཛུགས་དང་དེ་འདྲའི་མང་པོ་ཅིག་གསུང་གི་ཡོད་རེད། ཡིན་ན་འབྲེལ་བ་གཅིག་ཆགས་ངེས་བྱུང་ཡོད་འདྲ་བོ། ད་བགྲོ་གླེང་བར་ལ་བརྟེན་ནས་ད་རེས་གང་དུ་དངོས་གནས་དྲང་གནས་ཅིག་ཕར་བར་ཐག་མི་མང་པོ་ཅིག་གིས་བསམ་བློ་སྐོར་བྱས་ནས་དངོས་གནས་ཅིག་དེ་འདྲའི་སྐོར་ཅིག་འགྲོ་ཡག་གི་ཐོག་ལ་ཐབས་ཤེས་ཡིན་ན་འདྲ་ག་རེའི་ཐོག་ལ་བསམ་བློ་སྐོར་དེ་དུས་ཨ་ནི་ཅིག་ཡར་རྒྱས་ཅིག་བཏང་ནས་མར་རྒྱས་ཅིག་བཏང་ནས་དེ་འདྲའི་ཕར་རྒྱག་འགྲོ་ཡ་ཚུར་རྒྱག་འགྲོ་ཡ་མང་པོ་ཅིག་བྱས་ནས་ཨ་ནི་དེ་ལ་སོགས་ཡ་ཕར་སོགས་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་འདྲའི་ཆགས་འགྲོ་གི་འདུག་དེ་ཡིན་དུས་བགྲོ་གླེང་དེ་ཚོ་ཡིན་ན་གང་གཟབ་གཟབ་ཅིག་དང་ཨ་ནི་གང་ཐུབ་ཐུབ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཅིག་ཞུ་འདོད་བྱུང་། ད་ད་ལྟ་རྩ་བའི་གི་འདིའི་ནང་ལ་ད་ལྟ་བཟོ་བཅོས་གྲོས་འཆར་འཁྱེར་བསྡད་ཡོད་རེད། དེ་ཡིན་དུས་སོ་སོ་ཡིན་ན་རྒྱུན་ལས་ཅིག་ཡིན་པའི་ཆ་ནས། ཁ་སང་དང་པོ་ཡིན་ན་རྒྱུན་ལས་ནང་ལ་འདི་དངོས་གནས་སྤྱི་མོས་ཀྱི་གཏན་འབེབས་འགྲོ་བྱས་ནས་དེ་རིང་དེ་སླེབས་བསྡད་ཡོད་རེད། དེ་ཚིག་མཐོན་པོ་ཅིག་ལ་དེ་སླེབས་ཡོད་རེད། ཡིན་ན་ད་དེ་རིང་ག་རེ་བྱེད་དང་མ་བྱེད་དེ་ངས་ཀྱི་ཚོད་དཔག་ཐིག་གི་མི་འདུག་དེ་ནས་གང་ལྟར། འདིའི་གི་ཐོག་ནས་ད་ལྟ་བཟོ་བཅོས་གྲོས་འཆར་བསྣམས་ཕེབས་པ་རེད། དེའི་ཐོག་ལ་སོ་སོ་ཡིན་ན་ཁོ་རྒྱབ་སྐྱོར་ཚིག་མཐོ་པོ་ཐོག་ནས་ཞུ་ཡག་གི་གང་ལྟར་རྒྱུན་ལས་ཅིག་ཡིན་པའི་ཆ་ནས་ཨ་ནི་ཞུ་ཡག་གི་འདོད་པ་བྱུང་སོང་། དེ་དང་འབྲེལ་བྱས་ནས་ད་ལྟ་འདིའི་གི་ད་ལྟ་བཟོ་བཅོས་གྲོས་འཆར་འཁྱེར་ཡག་གི་ད་ལྟ་མ་ཎི་བཀའ་འབུམ་དེའི་གི་ཐོག་ནས་འབྲེལ་བྱས་ནས་སྤྱི་འཐུས་ཁ་ཤས་ཅིག་གིས་སྐད་ཆ་ཁྱད་མཚར་དེ་འདྲ་གསུང་གི་འདུག་འདིའི་ནང་ལོགས་ལ་ད་ལྟ་ག་རེ་གསུངས་སོང་ཟེར་བ་ཡིན་ན། ནང་པ་མ་ཡིན་པའི་སྤྱི་འཐུས་ཡོད་རེད་ད་ཟེར་གི་འདུག་ནང་པ་མ་ཡིན་སྤྱི་འཐུས་སུ་ཡོད་རེད། སྐད་ཆ་བཤད་ཡ་དེ་ཅིག་སྤྱི་ཡོངས་ཀྱི་མགོ་ཚུགས་པའི་ཐོག་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ཏེ། སོ་སོ་ཅིག་ཚོར་བ་དྲན་པ་གཅིག་པུའི་སྐད་ཆ་བཤད་ན་ཏག་ཏག་བསྡད་གི་མ་རེད། ནང་པ་ཟེར་ཡ་དེ་ནང་པ་སངས་རྒྱས་པ་ཟེར་ཡ་དེ། ཕྱོགས་མཚམས་སྐྱབས་གནས་སུ་ཁས་ལེན་པའི་གྲུབ་མཐའ་ཞུགས་པའི་གང་ཟག་ཅིག་ལ་ནང་པ་སངས་རྒྱས་པ་ཟེར་ན་ཚིག་འཛིན་བ་རེད། དེ་འདྲའི་མ་ཡིན་གྱི་སུ་འདུག་ཨེ་འདྲའི་བྱས་ནས་ང་ཚོ་སྐད་ཆ་བཤད་ཡོང་བ་ན་ཕལ་ཆེར་དེ་འདྲའི་ཞིག་ཅིག་བཟོ་འགྲོ་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ནས་སྐད་ཆ་ཁྲིད་འགྲོ་ཡ་དེ་འདྲ་བྱུང་བ་ཡིན་ན་དེ་ཏག་ཏག་རྩ་བ་རང་ནས་བསྡད་གི་མི་འདུག་ད། འདིའི་སྐད་ཆ་དེ་ཁ་སང་ཚོགས་གཙོ་གིས་དབུ་འཛུགས་ཀྱི་གཏམ་བཤད་ཐོག་ལ་གསུང་བ་རེད། གྲོས་ཚོགས་ཀྱི་སྐད་ཆ་ཚིག་མཐོན་པོ་རེད་ཟེར་ཡ་གསུངས་དུས་དེ་ད་ལྟ་སྤྱི་འཐུས་དེ་ཚོ་སྐད་ཆ་ག་འདྲ་གསུངས། འདི་ཚོ་ཚང་མ་དེབ་ཐེར་དང་ཡིག་ཆ་དང་མ་འོངས་པའི་ལྷག་གི་རེད། འདི་འདྲའི་བྱས་ན་མི་མང་ནང་བརྡབ་གསིག་འགྲོ་ཡ་དང་དེ་འདྲའི་མང་པོ་ཡོང་གི་རེད། འདི་ཚོ་གནད་དོན་ཆུང་ཆུང་མ་རེད། འདི་ཚོ་ངེས་པར་དུ་ད་ལྟ་གསུང་མཁན་སྤྱི་འཐུས་སྐུ་ངོ་སྤྱི་འཐུས་ཡིན་ན་འདི་ཚོ་ཚིག་དེ་ཚོ་ཚིག་འཐེན་བྱས་ན་ཡག་པོ་རེད་བསམ་གི་འདུག་སུ་ཡོད་རེད། གལ་སྲིད་ཡོད་པ་ཡིན་ན་འདི་ཡོད་རེད་ཚོ་ཐེར་འདོན་བྱས་ན་ཡག་པོ་ཡོད་རེད། དེ་འདྲའི་བྱས་དེ་འདི་ཏག་ཏག་རྩ་བ་རང་བསྡད་མི་འདུག་ངས་དེ་ལ་ཀུན་སློང་ལ་སྐྱོན་ཡོད་པ་ཅིག་ལ་དེ་གསུང་མཁན་དེ་ལ་རྩ་བ་རང་ནས་ངོས་འཛིན་བྱེད་གི་མེད་དེ། ཡིན་ན། ད་དེའི་གི་གོ་གནས་སྟངས་དང་གོ་རྟོགས་དེ་འདྲའི་མེད་དུས་ཨ་ནི་དེ་འདྲའི་ཚིག་གང་བྱུང་མང་བྱུང་དེ་འདྲའི་གསུང་བ་ཡིན་ན། དེ་ཏག་ཏག་རྩ་བ་རང་ནས་བསྡད་གི་མི་འདུག་དེ་ཚིག་དེ་ཚིག་འཐེན་བྱེད་དགོས་ཀྱི་ཡོད་དེ་ཞུ་ཡ་ཡིན། 20པ་གི་ཀ་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། སྤྱིར་བཏང་ནི་ད་ད་ལྟ་ང་རང་ཚོ་འདི་དམ་བཅའ་ཕུལ་ཕྱོགས་ཀྱི་ཐོག་ལ་ཁྲིམས་འཆར་འཁྱེར་ཡ་འདི་ལ་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་དགོས་ཡ་གི་རྒྱུ་མཚན་བསྡུས་བསྡུས་ཅིག་ཞུ་བ་འདི་བྱས་ན། ང་རང་ཚོ་སྐབས་17པའི་གི་སྤྱི་འཐུས་འདེམས་ཐོན་བྱུང་བ་དང་དཀའ་ངལ་དངོས་གནས་ཀྱི་ཆེན་པོ་ཅིག་འཕྲད་ཡོད་པ་དེ་ཚང་མས་ཀྱི་མཁྱེན་གསལ་རེད། གནས་སྟངས་དང་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་སུ། ཁྲིམས་ཞིབ་པ་མེད་པའི་སྐབས་སུ་དེ་འདྲའི་གི་གནས་སྟངས་ཀྱི་ཆེད་དུ་དེ་འདྲའི་གི་ད་ལྟའི་ཆ་ལ་ཁྲིམས་འཆར་འདི་འཁྱེར་སླེབས་བསྡད་པ་རེད་མ་གཏོགས་པའི་ཁྲིམས་ཞིབ་པ་ཡོད་པའི་སྐབས་སུ་ཆེད་དུ་འདི་ང་ཚོས་ཀྱི་བེད་སྤྱོད་གཏང་དགོས་ཡ་གལ་ཡོད་མ་རེད། འདི་སོང་ཙང་མ་འོངས་པ་གལ་སྲིད་ཛ་དྲག་གི་གནས་སྟངས་ཅིག་ཐུག་པ་འདྲ་བྱས་ན་དེ་འདྲའི་སྐབས་སུ་ང་ཚོ་ལ་ངེས་པར་དུ་ཐབས་ལམ་དང་མ་སོང་ན་ལམ་ཁ་ཅིག་དགོས་ཀྱི་ཡོད་པ་འདི་ཚང་མས་ཀྱི་མཁྱེན་གསལ་རེད། འདི་སོང་ཙང་ང་རང་ཚོ་མ་འོངས་པ་གཞུང་འཛིན་སྐྱོང་ལ་དཀའ་ངལ་མ་ཐུག་ཡ་གི་ཆེད་དུ་ངེས་པར་དུ་ཚང་མས་ཀྱི་བསམ་ཤེས་བྱེད་རོགས་བྱེད་ལབ་ནི་འདི་འབོད་སྐུལ་ལབ་ན་མི་འདུག་ད་ཅིག་སྤྱིར་བཏང་ནི་འབོད་སྐུལ་ཞུ་དགོས་ཡ་ཅིག་ཡོད་མ། གང་ཡིན་ཟེར་ན་ཚང་མས་ཀྱི་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་འགན་འཁྱེར་མཁན་ཡིན་ཙང་ཚང་མས་ཀྱི་ཐུགས་ཁུར་ཆེན་པོ་བཞེས་དགོས་རེད་བསམ་གྱི་ཡོད། འདི་དང་མཉམ་དུ་སྤྱིར་བཏང་ནི་ད་ཅི་གོང་དུ་ཡིན་ན་ཡང་ཅིག་སོ་སོ་གི་མཉམ་ཞུགས་ཅིག་ག་ལབ་དགོས། མཉམ་ཞུགས་བྱེད་ཀྱི་འབད་བརྩོན་བྱས་ཡིན། ཡིན་པ་ཡིན་ནའི་གོ་སྐབས་ཅིག་རག་མ་སོང་། ཡིན་ནའི་ད་ཅི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཡིག་ཆ་ཨང་39་དང་འབྲེལ་བའི་གི་ཐོག་ལ་གསལ་བཤད་ཁོང་རང་གི་བསམ་ཚུལ་ཅིག་ཞུས་སོང་། སྤྱིར་བཏང་ནི་ད་ང་རང་ཚོ་གྲོས་ཚོགས་ཙམ་མ་ཡིན་པར་སྤྱི་ཚོགས་ནང་ལོགས་ལ་ཚང་མས་ཀྱི་སོ་སོ་གི་བསམ་ཚུལ་ཅིག་ཞུ་གི་ཡོད་རེད། སོ་སོ་འདྲ་བོ་ཅིག་ཡིན་ན་ཡང་ཡིག་ཆ་ཨང་39་འདི་ཐོག་ལ་སྤྱི་འཐུས་སྐབས་16པ་ཚོ་གིས་བཞག་རྒྱུ་རེད་མ་གཏོགས་པའི་སྐབས་17པ་གིས་བཞག་རྒྱུ་རྩ་བ་ཉིད་ནས་མ་རེད། བཞག་མཁན་ཚོས་ཀྱི་ཚ་ཚ་འུར་འུར་ཐོག་ནས་བཞག་པ་རེད། ད་ལྟའི་གི་ཆ་ལ་ཡང་དེ་ལ་དྲི་ཁ་བྱེད་ཀྱི་མེད། སྡིངས་ཆ་འདི་སླེབས་ཚར་བའི་རྗེས་ལ་དྲི་ཁ་བྱེད་ཀྱི་མེད་ཟེར་ན་རྩ་བ་ཉིད་ནས་ཏག་ཏག་མཐོང་གི་མི་འདུག་སོ་སོ་འདྲ་བོ་བྱས་ན་མི་མང་དཀྱིལ་མ་ལ་2022ཀྱི་སྤྱི་ཟླ་9་པའི་གི་ཟླ་མཇུག་ལ་མར་ཕྱོགས་བསྐྱོད་འགྲོ་བའི་སྐབས་སུ་མི་མང་ཧ་ལམ་ཚང་མས་འདྲ་བོ་ཅིག་གིས་འདིའི་ཐོག་ལ་སེམས་འཚབ་སྟོན་གྱི་འདུག་བསམ་ཚུལ་སྟོན་གྱི་འདུག་ཁོ་རང་ཚོ་ལས་ན་འདི་ཞུ་རྒྱུ་བྱུང་སོང་། ཡིག་ཆ་ཨང་39་འདི་ད་ལྟའི་ཆ་ལ་ང་རང་ཚོ་སྤྱི་འཐུས་ལྷན་ཁང་གི་ཡིག་ཆ་ནང་ཡོད་རེད། ཡིག་ཆ་ཨང་39་འདི་ད་ལྟའི་ནང་རྩིས་མེད་འགྲོ་ཡོད་མ་རེད། ནུས་མེད་འགྲོ་ཡོད་མ་རེད། གལ་སྲིད་དེ་ནུས་མེད་དང་ལག་ལེན་ཅིག་བསྟར་དགོས་ན་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་དགོས་རེད་མ་གཏོགས་པའི་ཕྱི་ལོགས་ལ་འགྲོ་ནས་འདི་ནུས་མེད་ཡིན་རྩིས་མེད་ཡིན་ལབ་ནི་བེད་སྤྱོད་རྩ་བ་ཉིད་ནས་ཡོད་མ་རེད་ལབ་ནི་འདི་ཁ་གསལ་པོ་དེ་ནི་ཐོག་ནས་ཞུ་རྒྱུ་བྱུང་སོང་། འདི་བྱས་ནི་ད་ཅི་ང་ཚོ་ལྟེ་བ་བྱས་ན་བགྲོ་གླེང་འདི་ངེས་པར་དུ་དགོས་ཡ་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན་དཀའ་ངལ་འདི་ལ་སེལ་ཐབས་ཆེད་དུ་ང་ཚོ་གདོང་ལེན་བྱེད་དགོས་རེད་མ་གཏོགས་པའི་འདི་ལ་གཡོལ་བསྡད་པ་འདྲ་བྱས་ན་རྒྱ་གར་གྱི་ཨིན་ཇི་སྐད་དུ་མ་སོང་ན་ཨལ་སར་འདི་ཀེན་སར་ལ་འགྱུར་བ་འདྲ་བྱས་ན་དེ་འདི་དུས་བཅོས་ཐབས་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། འདི་བྱས་ནས་མ་འོངས་པ་ང་ཚོ་གི་དཀའ་ངལ་ཅིག་ཡོད་དཀའ་ངལ་ཆེན་པོ་ཅིག་མ་འཕྲད་ཡིན་ལ་ད་ལྟ་གྲོས་ཚོགས་འདི་ནང་ལོགས་ལ་ང་ཚོ་གདོང་ལེན་བྱས་བྱས་ཡིག་ཆ་ཨང་39་དང་འབྲེལ་བའི་གི་ཐོག་ནས་དྲི་ཁ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་པའི་ཕྱི་ལོགས་ལ་འགྲོ་ནས་ཡང་སྐད་ཆ་ཆེན་པོ་ཆེན་པོ་བཤད་བསྡད་ན་ཆོ་མི་འདུག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།